བོད་རྒྱལ་ལོ་2145་བོད་ཟླ་11་གི་ཚེས་25་དང་ཕྱི་ལོ་2018་ལོ་གི་ཕྱི་ཟླ་12་པའི་ཚེས་31་སྟེ། ཕྱི་ལོ་2018་ལོ་གི་ཉིན་མཐའ་མའི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་འགོ་བརྗོད་རྣམས་སྙན་སྒྲོན་ཞུ་རྒྱུ་ཡིན། ང་ཚེ་རིང་སྐྱིད་ཡིན། རྒྱ་གར་གནས་མཆོག་རྡོ་རྗེ་གདན་དུ་བོད་ལྗོངས་ལྷ་མི་ཟུང་འབྲེལ་གྱི་ཐོག་ནས་གོང་ས་མཆོག་ལ་བརྟན་བཞུགས་ཕུལ་ཡོད་པ་རེད། ཚེས་31་གི་ཉིན་ལ་བོད་མིའི་སྒྲིག་འཛུགས་དང་རྣམ་རྒྱལ་གྲྭ་ཚང་། ཤེལ་དཀར་མངའ་ཞབས་སེར་སྐྱ་མི་མང་བཅས་ཀྱིས་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་ཡོད་ཅིང་། དེའི་སྐབས་གོང་ས་མཆོག་གིས། བོད་གངས་ཅན་གྱི་བཙན་བྱོལ་མི་སྣ་མང་པོ་ཞིག་འདིར་འཛོམས་ཡོད་པ་རེད། བརྒྱུད་ནས་གཞིས་ལུས་རྒྱ་ཆེའི་མི་མང་དང་ངེད་ཀྱིས་རང་ལ་བསྟོད་པ་བྱས་པ་མིན་ཏེ། རྒྱལ་བ་བསྟན་འཛིན་རྒྱ་མཚོ་ཞེས་སྨོན་ལམ་རྒྱག་མཁན་ས་ཡ་མང་པོ་ཅིག་བྱུང་ཡོད་པ་རེད། དེ་དག་གི་ཚབ་བྱས་ཏེ་འདིར་བརྟན་བཞུགས་གནང་གི་ཡོད་པ་རེད་ཅེས་དང་། ཡང་འཐུང་ཆུ་སའང་གཉན་འཕྲང་གི་དུས་ཚོད་ཅིག་ལ་ངེད་ཀྱིས་བོད་གངས་ཅན་ལྗོངས་ཀྱི་བསྟན་སྲིད་ཀྱི་ཞབས་འདེགས་གང་ལ་གང་འཚམ་བསྒྲུབས་ཡོད་པ་རེད། ད་དུང་ཡིན་ན་ཡང་གཟུགས་པོ་བདེ་བོ་འདུག་ཀླད་པ་ནི་གྲུང་ཐག་ཆོད་ཡོད། དེར་བརྟེན་མུ་མཐུད་དུ་ལོ་བརྒྱ་ཕྲག་འཚོ་ཐུབ་པའི་སྨོན་ལམ་རྒྱག་གི་ཡོད་ལ། ཁྱེད་རང་ཚོ་ཚང་མས་སྨོན་ལམ་ཡག་པོ་རྒྱོབ། བློ་བདེ་བོ་བྱས་ནས་བཞུགས་ཞེས་བཀའ་སློབ་བཀའ་དྲིན་བསྐྱངས་ཏེ་བརྟན་བཞུགས་འབུལ་ཞུས་ཡོད་པ་རེད། གཞན་ཡང་བི་ཧར་མངའ་སྡེ་གྱི་སྤྱི་ཁྱབ་བློན་ཆེན་མཆོག་གིས་གོང་ས་མཆོག་ལ་མཇལ་ཁ་ཞུས་འདུག་ཚེས་31་ཉིན་ལ་བི་ཧར་མངའ་སྡེའི་སྤྱི་ཁྱབ་བློན་ཆེན་ནི་ཏི་ཤི་ཁུ་མ་ཡིས་གོང་ས་མཆོག་ལ་རྡོ་རྗེ་གདན་གྱི་བཞུགས་གནས་སུ་མཇལ་ཁ་ཞུས་ཤིང་། ཕྱི་ལོ་2019་ལོར་གོང་ས་མཆོག་སླར་ཡང་གནས་མཆོག་རྡོ་རྗེ་གདན་དུ་ཆིབས་བསྒྱུར་གསོལ་འདེབས་ཞུས་ཡོད་འདུག་མཇལ་ཁ་གྲུབ་པའི་རྗེས་བློན་ཆེན་མཆོག་གིས་ཉི་མ་གཅིག་གི་སྔོན་ལ་གོང་ས་མཆོག་གི་སྐུ་གཟུགས་བདེ་མིན་གོ་བས་བློ་འཚབ་ཀྱིས་འཚམས་འདྲིར་བཅར་བ་བཅས་གསར་འགོད་པ་ཚོར་འགྲེལ་བརྗོད་གནང་འདུག་ཚེས་29་གི་ཉིན་ལ་གོང་ས་མཆོག་གིས་ཉི་མ་གཅིག་གི་རིང་ལ་སྐུ་ངལ་གསོས་པའི་རྗེས། ཁ་སང་ཚེས་30་གི་ཉིན་ལ་གསུང་ཆོས་མཇུག་བསྐྱངས་ཏེ་བདེ་མཆོག་ཚེ་ལྷ་དཀར་པོའི་བཀའ་དབང་བཀའ་དྲིན་སྩལ་ཏེ། ཕྱི་ལོ་2018་ལོའི་རྡོར་གདན་གྱི་གསུང་ཆོས་གནང་སྒོ་ལེགས་པར་གྲུབ་ཡོད་པ་རེད་འདུག་སྐབས་དེར་གོང་ས་མཆོག་གིས་ཁ་སང་གློ་བུར་དུ་གཟུགས་པོ་མ་བདེ་བ་བྱུང་ནས་སྐྱུག་པ་དང་བཤལ་བ། མཁྲིས་པ་འཕར་བ་བཅས་བྱུང་སོང་། ཁྱེད་རང་ཚོ་ཚང་མའི་དམ་ཚིག་དང་དད་པའི་ཤུགས་རྐྱེན་ཕལ་ཆེར་ཏན་ཏན་ཡོད་པ་རེད། ཁ་སང་ཕྱི་དྲོ་ནས་སངས་དྲག་བྱུང་སོང་། དེ་རིང་འཇམ་དབྱངས་ཆོས་སྐོར་ལས་བདེ་མཆོག་ཚེ་ལྷ་དཀར་པོ་བཏོན་རྗེས་རྟེན་འབྲེལ་བྱས་ཏེ་འདིར་འཇགས་ཀྱི་ཡིན། ཞེས་ལོ་རྗེས་མ་མཇུག་སྐྱོང་རྒྱུ་ཡིན་པའི་བཀའ་ཕེབས་རྗེས་སྒྲུབ་ཞག་བདག་བསྐྱེད་གསུང་འདོན་མཛད་ཡོད་པ་རེད་འདུག་དེ་རིང་ནི་ཨ་མི་རི་ཀ་གི་གཞུང་ཕྱེད་ཀ་སྒོ་བརྒྱབ་པའི་ཉིན་10་པ་དེ་ཡིན་ལ། སྲིད་འཛིན་ཁྲི་རམ་ཕི་དང་གྲོས་ཚོགས་ཀྱི་བར་དུ་གཞུང་གི་འགྲོ་གྲོན་གཏོང་ཕྱོགས་ལ་ད་དུང་ཡིན་ན་ཡང་ཞི་འགྲིག་ཡོང་རྒྱུའི་རྣམ་པ་མེད་པ་རེད། སྲིད་འཛིན་ཁྲི་རམ་ཕི་ཡིས་མུ་མཐུད་ནས་ཨ་མི་རི་ཀ་དང་མེག་སི་ཀོ་གི་བར་དུ་ཟུག་རྐྱང་སློང་བར་ཨ་སྒོར་ཐེར་འབུམ་6་མ་ཟིན་ཙམ་གྱི་དགོས་འདུན་འདོན་བཞིན་པ་དང་། དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་ཚོས་ས་མཚམས་ཟུག་རྐྱང་སློང་བར་གཏོང་རྒྱུའི་འགྲོ་གྲོན་ལ་ངོ་རྒོལ་བྱེད་བཞིན་པ་བཅས་ལས། ཟུག་རྐྱང་སློང་བའི་མ་དངུལ་དགོས་འདུན་གྱི་འགྲོ་གྲོན་དང་མཉམ་དུ། ཨ་རིའི་གཞུང་དངུལ་འགྲོ་གྲོན་གྱི་དངུལ་རྩིས་ཐོ་གཞུང་གཞན་ཁག་ཀྱང་གཞུང་ཡིག་ཏུ་འཁོད་མ་ཐུབ་པ་བཅས་ལས། ཚེས་22་ཀྱི་ཉིན་ནས་ལོ་སྔོན་མ་གི་གཞུང་དངུལ་འགྲོ་གྲོན་མཇུག་སྒྲིལ་བ་བཅས། ད་ལྟ་ཨ་རིའི་གཞུང་གི་ལས་ཁུངས་ཕྱེད་ཀ་ལྷག་སྟེ། གཞུང་གི་ལས་བྱེད་པ་འབུམ་8་ཙམ་གྱིས་ལས་མཚམས་བཞག་སྟེ་ཉི་མ་10་འགོར་བཞིན་པ་རེད། རྒྱ་ནག་གཞུང་གིས་ཤིན་ཅང་ཡུ་གུར་བ་གི་ཐོག་ལ་འཛིན་པའི་དྲག་གནོན་གྱི་སྲིད་ཇུས་རྣམས་ད་ལྟ་རྒྱ་ནག་གི་ནང་གི་ཧུའེ་རིགས་རང་སྐྱོང་ས་ཁུལ་ཁག་གི་ནང་སྤེལ་བཞིན་པ་ལྟར། ཡུན་ནན་ཞིང་ཆེན་གྱི་ནང་གི་ཁ་ཆེའི་ལྷ་ཁང་གསུམ་ཁྲིམས་འགལ་རེད་ཅེས་སྒོ་རྒྱག་ཏུ་བཅུག་ཡོད་འདུག་ཡུན་ནན་ཞིང་ཆེན་གྱི་ཝུའུ་ཧྲན་རྫོང་ཁོངས་ཀྱི་ཁ་ཆེའི་ལྷ་ཁང་གསུམ་གྱིས་ཁྲིམས་འགལ་བྱེད་བཞིན་འདུག་ཅེས་སྒོ་རྒྱག་ཏུ་བཅུག་འདུག་ལ། ད་ལྟ་ཁ་ཆེའི་ལྷ་ཁང་དེ་དག་གི་འབྲེལ་ཡོད་མི་སྣ་འཛིན་བཟུང་བྱས་ཡོད་མེད་བཤད་ཚོད་ཐེབས་ཀྱི་མེད་པ་རེད། ཝུའུ་ཧྲན་རྫོང་མི་དམངས་སྤྱི་བདེ་ལས་ཁུངས་དང་ཉེན་རྟོག་ལས་ཁུངས་བཅས་ཀྱིས་ཁྲིམས་འགལ་ཅི་ཞིག་བྱས་ཡོད་མེད་དང་། ལྷ་ཁང་བཤིག་རྒྱུ་ཡིན་མིན་སོགས་ཀྱི་སྐོར་ནས་ལན་འདེབས་བྱས་མེད་ཀྱང་། མི་རིང་བར་དེའི་སྐོར་ནས་གསལ་བསྒྲགས་ཤིག་སྤེལ་རྒྱུ་ཡིན་ཚུལ་བཤད་འདུག་རྒྱ་ནག་གཞུང་གིས་བོད་ཀྱི་ཁོར་ཡུག་གི་ཐོག་ལ་རྒྱབ་ཤ་དཀར་པོའི་ཡིག་ཆ་བཏོན་པ་དེར་བོད་མིའི་སྒྲིག་འཛུགས་ཀྱིས་ལན་འདེབས་བྱས་འདུག་དེ་རིང་བཞུགས་སྒར་རྡ་རམ་ས་ལར་ཕྱི་དྲིལ་ལས་ཁུངས་ཀྱིས་གསར་འགོད་ལྷན་ཚོགས་ཤིག་བསྐྱངས་ཏེ། རྒྱ་ནག་གཞུང་གིས་བོད་ཀྱི་ཁོར་ཡུག་གི་ཐོག་ལ་བཏོན་པའི་ཡིག་ཆ་དེར་དམིགས་ཏེ། ཡིག་ཆ་དེའི་ནང་རྒྱ་ནག་གིས་བོད་ཀྱི་ཁོར་ཡུག་གི་ཐོག་ཡར་རྒྱས་ཇི་ལྟར་བཏང་ཡོད་སྐོར་རྫུན་སྒྲིག་དང་། དངོས་པོའི་གནས་སྟངས་དང་གཏན་ནས་མ་འཚམ་པ་གི་གནས་སྟངས་དེ་དག་གསལ་འདོན་གནང་ཡོད་ཅེས་ལན་འདེབས་ཡིག་ཆའི་ནང་གི་སྙིང་པོ་རྣམས་གསལ་བཤད་གནང་འདུག་གནས་མཆོག་རྡོ་རྗེ་གདན་དུ་ཇོ་ནང་པའི་སྨོན་ལམ་ཆེན་མོ་འཛམ་གླིང་ཕན་བདེའི་གྲུ་ཆར་ཐེངས་15་པ་ཞེས་པ་ཚོགས་ཏེ། དེའི་ཐོག་ཇོ་ནང་རྒྱལ་ཚབ་རིན་པོ་ཆེ་ཁྲི་རབས་གཉིས་པ་མངའ་གསོལ་ཡོད་པ་རེད། ཉིན་གསུམ་རིང་ལ་གནས་མཆོག་རྡོ་རྗེ་གདན་དུ་ཇོ་ནང་བའི་སྨོན་ལམ་ཆེན་མོ་འཛམ་གླིང་ཕན་བདེའི་གྲུ་ཆར་ཐེངས་15་པ་དང་། འཕགས་ཡུལ་ཇོ་ནང་འགྲོ་ཕན་ལྷན་ཚོགས་ཀྱི་ལོ་འཁོར་ཚོགས་ཆེན་གཉིས་མཉམ་དུ་ཚོགས་ཡོད་ཅིང་། དེའི་ཐོག་སྤྱི་མོས་ཀྱི་ཐོག་ནས་ཇོ་ནང་རྒྱལ་ཚབ་ཁྲི་རབས་གཉིས་པར་ད་ལྟའི་ཇོ་ནང་རྒྱལ་ཚབ་རིན་པོ་ཆེ་མཆོག་སྤྲུལ་ཆོས་ཀྱི་སྣང་བ་མཆོག་གིས་ཐུགས་འགན་བཞེས་པར་གསོལ་འདེབས་ཞུ་བ་ལྟར་དུ་ཞལ་བཞེས་ཀྱི་ཐོག་རྒྱ་གར་དང་བལ་ཡུལ། འབྲུག་དེ་བཞིན་ཨ་རི་གཙོས་པའི་ཕྱིའི་རྒྱལ་ཁབ་ཁག་ནས་ཕེབས་པའི་ཇོ་ནང་པའི་སྡེ་ཡིས་མཎྜལ་རྟེན་གསུམ་བཏེགས་འབུལ་ཞུས་ཏེ་ཇོ་ནང་ཁྲི་རབས་གཉིས་པ་མངའ་གསོལ་ཡོད་འདུག་དེ་ནས་ད་ལྟ་འཛམ་གླིང་རྒྱལ་ཁབ་མང་པོ་ལ་སྤྱི་ལོ་2019་ལོ་གི་སྤྱི་ཟླ་དང་པོའི་ཚེས་དང་པོ་དེ་ཤར་ཡོད་པ་ལྟར། ལོ་གསར་རྟེན་འབྲེལ་ལ་རོལ་བཞིན་པ་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ཀྱང་འཚམས་འདྲི་གནང་ཡོད་པ་རེད། ནིའུ་ཛི་ལན་ཌི་དང་ཨོ་གླིང་། རྒྱ་ནག་གཙོས་པའི་རྒྱལ་ཁབ་མང་པོའི་ནང་དུ་ཕྱི་ལོ་གསར་བའི་རྟེན་འབྲེལ་ལ་ཤོག་སྦག་བཀལ་ཏེ་སྲུང་བརྩི་བྱས་ཟིན་པ་ལྟར། ད་ལྟ་ཨ་མི་རི་ཀའི་ནང་དུ་ཡང་ལོ་གསར་བའི་དགའ་སྟོན་ལ་རོལ་བར་གྲ་སྒྲིག་བྱེད་བཞིན་པའི་སྐབས་ཡིན། ད་ལྟ་ནི་ཕྱི་ལོ་2018་ལོ་དང་2019་ལོའི་མཚམས་ཏག་ཏག་ཡིན་པས། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཀྱང་ཕྱི་ལོ་གསར་བའི་འཚམས་འདྲིའི་ནང་དུ། ང་ཚོས་སྤྱི་པའི་བསོད་ནམས་གསོག་རྒྱུ་གལ་ཆེན་པོ་ཞེ་དྲག་རེད། བླ་མ་དང་སློབ་མའི་བར་དམ་ཚིག་གཙང་མ་ཡོང་དགོས་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད། ང་ཚོ་བོད་རིགས་སྤུན་ཟླ་ནང་ཁུལ་ལ་མཐུན་སྒྲིལ་དང་ཆིག་སྒྲིལ་བྱེད་རྒྱུ་ཤིན་ཏུ་གལ་ཆེན་པོ་རེད། དེ་དག་བྱེད་ཐུབ་པ་ཡིན་ན་གཞིས་ལུས་བོད་མི་ཚོའི་མངོན་འདོད་ཏན་ཏན་འགྲུབ་ཐུབ་ཀྱི་རེད་བསམ་གྱི་འདུག་ཅེས་ལ་སོགས་པའི་འབོད་སྐུལ་ཞུས་འདུག་ གསན་མཁན་རྣམ་པ་ཚོ། ཕྱི་ལོ་གསར་བའི་ནང་དུ་ཁྱེད་ཀྱི་སྐུ་གཟུགས་བདེ་ཐང་དང་བྱ་བ་ལམ་འགྲོ་ཡོང་བ་གི་བཀྲ་ཤིས་བདེ་ལེགས་དང་བཅས། ཐེངས་འདིའི་གསར་འགྱུར་རྣམས་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།